བཀྲ་ཤིས་བདེ་ལེགས་མི་མང་། ད་ལྟ་འདི་ངེད་ཀྱི་དེ་ལའིབ་དེ་དཔེ་ཛ་དྲག་ཡིན། ང་རིང་པོ་ཞེ་དྲག་བཟོ་མི་དགོས་ན་བསམ་ནས་ངས་ཐུང་ཐུང་ཅིག་བཏང་གི་ཡོད། ངེད་ཀྱི་ཁ་སང་ཨིན་སི་ཊ་གྷ་རམ་ནས་འཕྲིན་ལས་54མཉམ་དུ་ལའིབ་ཕྱིན་པ་ཡིན། འདི་གི་བརྒྱུད་ནས་ངེད་ཀྱི་ཨ་ནི་ང་རང་ཚོ་གི་མི་མང་མཉམ་དུ་ཏིས་བསྙབ་ཐུབ་ན་བསམ་སོང་། ད་ལྟ་བར་དུ་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འདས་པའི་གི་རིང་ལ་ལོ་བཞི་ལྔ་འདུག་སྐད་རྒྱབ་པ་རེད་རོ། ཨ་ནི་མང་པོ་ཅིག་གིས་ངེད་ཀྱི་ཅེ་ནལ་མེད་པ་ཡང་བཟོས་པ་རེད་སྙམ་དུ། ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ང་ལ་གོ་མ་བཅུག་ཡ་གི་ཆེད་དུ་ཨ་ནི་ཡུ་ཊུབ་པར་ཚོ་ཡ་འཚང་ཁ་བརྒྱབ་ནས་དཀྱིལ་མ་ལ་མང་པོ་སླེབས་ཀྱི་འདུག་ཨ། ད་ངེད་ཀྱི་ཡུ་ཊུབ་པར་ཚོ་ཁྱེད་རང་ཚོ་གི་ཕན་ཐོགས་ཀྱི་མི་འདུག་ཁྱེད་རང་ཚོ་གི་བྱེད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཀྱི་མི་འདུག་རྒྱ་མི་སོ་པ་ལ་ཡོང་ས་གི་ལམ་ཁ་བཟོ་གི་འདུག་ལབ་ནས། ལན་མང་པོ་རྒྱབ་པ་རེད་དེ། ཨ་ནི་ཁོ་ཚོ་ཁ་ཤས་ཅིག་ག་ལབ་དགོས་རེད། ངས་ཀྱིས་ཁོ་ཚོ་ལ་ཕྲག་དོག་ལངས་རེད་འགྲོ་དྲན་གྱི་འདུག་ཕྲག་དོག་ལངས་དགོས་ཡ་རྩ་བ་ཉིད་ནས་མི་འདུག་རོ། ཨ་ནི་ཕལ་ཆེར་ད་ངའི་ཨིན་སི་ཊ་གྷ་རམ་དེ་ད་ནིང་ཞོགས་ཀས་རེ་སི་ཊིག་བྱས་བཞག་འདི་ལ་འདི་ག་ལ་ང་ཨིན་སི་ཊ་གྷ་རམ་ནས་ད་གཞན་པ་མཉམ་དུ་བགྲོ་གླེང་བྱེད་ཡ་གི་ལམ་ཁ་འདི་ཁ་སང་ངས་ཁ་སང་ལམ་ཁ་བཟོ་གི་ཡིན་ཤོག་ང་ཚོ་སྐད་ཆ་བཤད་ནས་བགྲོ་གླེང་བྱེད་དགོས་ལ་རོ། བགྲོ་གླེང་བྱེད་ཡ་གི་ལམ་ཁ་འདི་མེད་པ་བཟོས་བཞག་ད་འདི་ཡིན་འདི་གང་ལ། དེ་སུ་ཞེད་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་གིས་བོད་པ་ལ་དགྲ་བྱེད་དགོས་ཡ་ཆགས་ཀྱི་འདུག་ཨ། པེ་ཤ་ཁ་ཤས་ཅིག་གི་དོན་དག་དང་ཁྱོད་མཛེས་མ་ཡོད་དང་ང་མཛེས་མ་ཡོད་ལབ་ནས་ཕྲག་དོག་བྱེད་དགོས་ཡ་གི་སྐད་ཆ་ཅིག་ཆགས་ཀྱི་འདུག་ཨ་ལབ་ཡ་སྐད་ཆ་ཅིག་ཡིན། དེ་ཚང་མ་ཡིན་ཚར་བའི་རྗེས་ལ། ཨ་ནི། ད་ངེད་ཀྱི་ཨིན་སི་ཊ་གྷ་རམ་དེ་འདུག་བཀག་བཞག་ལབ་དུས་སྒང་ལ་འདི་གི་རྣམ་པ་ག་རེ་སྟོན་དགོས་ལབ་དུས་སྒང་ལ་བོད་མི་མང་ལ། ང་ཚོ་དྲ་རྒྱ་ནང་ལོགས་ལ་རྒྱ་མི་གི་པེ་ཤ་རྒྱུག་བསྡད་ཡོད་ད། ཧ་གོ་སོང་། ཁྱེད་ཚོ་ནང་ལོགས་ལ་ལྟ་དེ་ངས་དེ་ཚོ་ཁྱེད་ཚོ་སེམས་པ་ལ་སབ་སི་ཀ་རའིབ་དེ་བིའུ་སི་རག་སོང་། ཁྱེད་ཚོ་ཞེ་པོ་ཕེ་མ་སི་ཆགས་སོང་བསམ་གོ་ར། སྡུག་གྱོང་རེད་ལབ་ཡ་ད། ད་པེ་རིས་ནང་ལོགས་ལ་སྐྱེ་དམན་གང་ག་འདུག་ཨ། ལབ་བསྟན་སྒྲོལ་མ་ད། ཨེ་ཕོ་བོལ་ད། བློ་བཟང་22ད། ཊི་བེ་ཊན་བེག་ཏོང་ད། ཨ་ནི་སུ་སུ་ཚང་མ་ཨ། འདི་ན་མིང་སུ་སུ་ག་ཅིག་བྲོས་འདུག་ཨ། ལི་ཟ་པི་ཟ་ཁྱེད་རང་ཡང་བཙུགས་ཀྱི་བསྡད་ཨ། ཧ་གོ་སོང་ཨ། བཙུགས་ཀྱི་བསྡད་མ་གཏོགས་ཏིས་ཡོད་པ་ལྷག་པ་དེ་མགྱོགས་པོ་ཤི་ཡོང་། ཧ་གོ་སོང་ཨ། བྱེད་རྒྱུ་འབོ་དྲགས་ན་ཨ། བྱེད་རྒྱུ་མང་ན་བྱུང་རྒྱུ་མང་ལབ་ཡ་ཅིག་ཡོད་རེད། འོ་བཙུགས་ཀྱི་བསྡད་འོར་ད། ད་ཇི་ལྟར་ཤེས་ཀྱི་མི་འདུག་ན་ཨ་ཅག་ཆུ་ཡིས་ད་རྟག་པར་རེ་ཞིག་འདི་ནས་སྤྱི་ཚོགས་ནང་ལབ་གི་མ་རེད། ཁྱེད་རང་ཚོ་ལ་ཕྲག་དོག་བྱེད་ཡ་ག་རེ་ཡོད་ཁྱེད་ཚོ་ལ། རེད་བ། ངས་ཡག་པོ་བྱས་ནས་བཤད་ཡོད་འདི་ག་ལ་ཁྱེད་རང་ཚོ་གོ་གི་མི་འདུག་ཨ། འདི་འདྲ་ཚང་མ་ཡིན་དུས་སྒང་ལ་ངས་ཁྱེད་རང་ཚོ་ལ་གང་ཡག་ཡག་བྱས་ནས་བཤད་རྒྱུ་དེ་ཁྱེད་རང་ཚོ་གོ་གི་ཡོད་མ་རེད། རྒྱ་མིས་པེ་ཤ་རྒྱུག་བསྡད་ཡོད་རེད་ད། ཨ་ནི་པུ་ལིས་ལ་རི་པོར་ཊི་བྱེད་ས་རེད། པུ་ལིས་ཚང་མ་ཨ་ལར་ཊི་རེད་ད། ངས་འདི་ག་རང་ལབ་ཡ་ཡིན། བྱུང་ན་ངས་ད་ཅི་རང་དེ་ག་རེ་ཟ། ངེད་ཀྱི་ཨིན་སི་ཊ་གྷ་རམ་རེ་སི་ཊིག་བྱེད་རྒྱུ་དེ་དངོས་གནས་བྱས་ན་མི་1000མེད་ན་ང་རང་གཅིག་པུ་ལའིབ་འགྲོ་ཐུབ་ཀྱི་མི་འདུག་ཡིན་ནའི་ངས་ཁ་སང་དེ་འདྲས་ཅིག་ལབ་པའི་སྒང་ནས་ཐོབ་སྐྱོ་གོ་སྐྱོ་ལ་ང་འཕྲིན་ལས་54ཉིན་མོ་ལའིབ་འགྲོ་ཡ་གི་གོ་སྐབས་ཅིག་བྱུང་སོང་། ད་འདི་གོ་སྐབས་འདི་བྱུང་ས་ནས་ང་ཚོ་པར་ཊི་2འགྲོ་ཡ་རེད་ལབ་ནས་ལབ་བསྡད་ཡོད་རེད། ཁ་ན་ཁ་སང་ཨིན་ཊར་བིའུ་ནང་ལོགས་ལ་ང་ཚོ་གི་ཀོ་ཤན་ཨན་སར་ཆ་ཚང་ཚར་ཡོད་མ་རེད། དེ་མ་ཚར་གི་མ་ཚར་གི་དེའི་བར་ལ་ད་ནི་ཉི་མ་གཅིག་འགྲོ་དགོས་ཨ། ང་ཚོ་ཡང་བསྐྱར་ཅིག་ལའིབ་འགྲོ་དགོས་ལབ་ལབ་བསྡད་ཡོད་རེད། ད་ད་རིང་གི་ཉིན་མོ་ལ་ངེད་ཀྱི་ཅེ་ནལ་འདི་འདུག་ས་ག་ལབ་དགོས་རེད། ངེད་ཀྱི་ཡང་ད་ཨིན་སི་ཊ་གྷ་རམ་འདི་མེད་པ་བཟོས་བཞག་ལབ་དུས་སྒང་ལ་ད་ང་ལ་ཁ་བཀག་གི་ཡོད་རེད་བ། ང་ལ་ཁ་བཀག་ནས་ག་རེ་ཕན་ཐོགས་ཀྱི་ཡོད་རེད། དྲང་པོ་བཤད་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་སྒང་ལ་ཞེ་པོ་བྱེད་ཀྱི་ཡོད། སྤྱི་ཚོགས་སྒང་ལ་ཞེ་པོ་བྱེད་ཀྱི་ཡོད། བོད་དོན་སྒང་ལ་ཞེ་པོ་བྱེད་ཀྱི་ཡོད་ལབ་དུས་ཁོང་ཚོ་གི་ཅེ་ནལ་འདི་ཚོ་ག་རེ་བསུབ་ཀྱི་མི་འདུག་ཨ། ཁོང་ཚོ་གི་བཤད་བཞག་རྒྱུ་འདི་ཚོ་སུ་གང་ཅིག་གིས་བསུབ་ཀྱི་མི་འདུག་ཨ། ཁོང་ཚོ་ལ་ཁ་བཀག་གི་མི་འདུག་ཨ། ང་ལ་རང་ག་རེ་བྱས་ནས་ཁ་བཀག་གི་ཡོད་རེད། འདི་གནད་འགག་ཐུག་གི་ཡོད་རེད་ད། ངས་བཤད་བསྡད་ཡ་དེ་ད་ག་སེ་མ་རེད་ད། ངས་བཤད་བསྡད་དེ་དངོས་གནས་སྤྱི་ཚོགས་གཙང་མ་བཟོ་གི་ཡོད་ཙང་ང་ལ་ཁ་བ་ཁ་སང་ཁ་བཀག་གི་ཡོད་རེད། དེ་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་པེ་ཤ་དེ་ཁ་གྲག་གི་ཡོད་རེད་ད། མི་མང་ངས་ཁྱེད་རང་ཚོ་ལབ་ཡ་ཡིན་ད། ད་རིང་ཨེ་ཕོ་བོལ་ལབ་ཡ་དེ་དང་བློ་བཟང་22དེ་ཁྱོད་ཚོ་སབ་སི་ཀི་རིབ་ཤན་ཡོད་པ་ཡིན་ན། ཨན་སབ་སི་ཀི་རའིབ་ཡིན་གཅིག་མིན་གཅིག་བྱེད། ངས་གཅིག་པུ་སྐད་བརྒྱབ་ནས་ངས་གཅིག་པུ་སྤྱི་ཚོགས་གཙང་མ་བཟོས་ནས་ཐུབ་ཀྱི་མ་རེད་ད། ངས་པུ་ལིས་ལ་བཤད་ནས་གཅིག་པུ་འགྲིག་གི་ཡོད་མ་རེད་ད། འདི་ཨེ་ཕོ་བོལ་དང་ཀྲུ་ཀྲུ་དང་བེག་ཏོང་དང་ཁོང་ཚོ་གི་སྒང་ནས་བཤད་ནས་གཅིག་པུ་འགྲིག་གི་ཡོད་མ་རེད་ད། ཁོང་ཚོ་གི་འོག་ལ་ཡང་དེ་ནང་ལོགས་ནས་ཤུགས་རྐྱེན་ཆེན་པོ་ཅིག་སླེབས་ཡོང་དུས་སྒང་ལ་ཁོང་ཚོ་ལ་སབ་སི་ཀི་རིབ་ཤན་རང་མེད་ན་ཁོ་རང་ཚོ་ཡང་ཉག་ཆགས་ཀྱི་རེད། ཅེ་ནལ་ཧེན་ཌ་ལར་ཚོ་ཡང་ཉག་ཆགས་ཀྱི་རེད། ཁོང་ཚོ་ལ་གོ་བརྡ་ཅིག་སླེབས་ཀྱི་རེད། མི་མང་གིས་དངོས་གནས་ཨེག་ཤན་ལེན་གྱི་འདུག་ད་ལབ་ཅིག་ཆགས་ཀྱི་རེད། དེ་ག་གཅིག་པུ་ཚིག་མ་རེད། མི་སྒེར་འོག་ལ་གཤམ་ལ་ཁྱོད་རང་ཚོ་ཚ་ར་བ་ར་སླེབས་ཀྱི་འདུག་ཨ། དེ་ནང་ལོགས་ནས་ཁྱོད་རང་ཚོ་ཀ་མེན་ཁོ་རང་མ་བྲིས། འདི་ཡག་པོ་རེད། འདི་སྡུག་ཅག་རེད། ཁྱོད་རང་ཚོ་ཕྱོགས་རིས་དཔུང་རིས་ཁོ་རང་མ་ལངས། བས་ལྟད་མོ་རྐྱང་རྐྱང་ལྟ། ལྟ་གི་རང་ཡིན་པ་ཡིན་ན་ལྟད་མོ་ལྟ། སབ་སི་ཀི་རའིབ་དེ་མ་འཐེན། བས་ལྟད་མོ་གཅིག་པོ་ལྟ། ལྟད་མོ་ལྟ་རོ་བ། ཨ་ནི་དེ་ནི་མ་རྒྱ་མི་གི་རྒྱུག་ཁྱི་དེ་ཚོ། ཧ་གོ་གི་འདུག་འོ་མ་ཆུ་ནང་ནས་དྭངས་སིལ་བུད་ཡོང་གི་རེད། འགོ་ཚུགས་ཏེ། ཆུ་ནང་ནས་དྭངས་སིལ་བུད་ཡོང་གི་རེད་ལབ་ནི། དེ་ཡི་དཔེ་གནད་འགག་ཡིན་ད། དེ་ཡིན་གཅིག་མིན་གཅིག་འདི་བྱེད་རོགས་གྱིས། ཨ་ནི་སབ་སི་ཀི་རིབ་ཤན་ཡོད་ན་སབ་སི་ཀི་རིབ་ཤན་མར་འཐེན། བིའུ་སི་རང་སྤྲད་ཡོད་ན་བིའུ་སི་སྤྲད། ཁྱེད་ཚོ་ལྟ་སྙིང་རང་བྲོ་གི་འདུག་ཨ། ཁྱེད་ཚོ་ངས་ལབ་སོང་། ང་ཚོ་སྤྱི་ཚོགས་འདི་རྙོག་པ་བཟོས་ན་མི་གས་བི་ཝར་སི་གས་ལྟ་གི་ཡོད་རེད། ད་དེ་ཀོན་ཊོ་ཝར་སི་དང་བྷའི་རལ་དེ་ཚོ་གང་ག་སུས་གིས་བཟོ་གི་ཡོད་རེད། ང་ཚོ་རང་མི་མང་གིས་བཟོ་གི་ཡོད་རེད། དེ་ནང་རྒྱལ་ཁ་ཡོད་ཡོད་ག་རེད་ཨ། རྐང་བཙུགས་ནས་མེ་བཙའ་ལངས་ཡས་ཅོ། ག་ལབ་ན་གནས་སྟངས་ཅིག་དེ་འགྲོ་གི་འདུག་བསམ་ན་གནས་སྟངས་དེ་ནས་མར་མེ་བརྒྱབ་ནས་ཆེན་པོ་བཟོས་ནས་རྐང་བཙུགས་གནས་སྟངས་ཕ་གི་དེ་ཆུང་ཆུང་བཟོ་གི་ཡོད་རེད་མ་གཏོགས། ང་ད་ལྟ་བར་དུ་སྤྱི་ཚོགས་ནང་དྲ་རྒྱ་ནང་ལོགས་ལ་ངས་སྐད་ཆ་བཤད་བཞག་རྒྱུ་གང་ཟག་ལ་ངས་དཔང་རྟགས་བཏོན་ཡོད་ད། ད་རིང་གི་ཉིན་མོ་ལ་ང་རང་ཚོ་ནང་ཁོག་ལ་སྤུ་གུ་ཁ་ཤས་ལ་རོ། ང་རང་ཚོ་གི་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་སྒྲིལ་ཆགས་མ་ཐུབ་ཡ་གི་གནད་འགག་དེ་ག་པར་ཐུག་གི་འདུག་དེ་ཆ་ཚང་ངས་བཤད་ཚར་ཡིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་ཡོད་པ་དེ་ཆ་ཚང་བཤད་ཚར་ཡིན། ང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་མདོ་དབུས་ཁམས་གསུམ་དང་བླ་མ་དང་དེ་ཚོ་གི་གནས་སྟངས་དང་ག་རེ་གི་གནས་སྟངས་ཡིན་པ་ཡིན་ན་ང་ཚོ་ཁ་གྲག་ནས་བཤད་ཡ་ཡོད་རེད་ལབ་དུས་ག་ལ་འདི་སྐད་དེ་ཚོ་གང་ག་བསུབ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། དེ་རྒྱ་ལ་དགོས་ཡ་བྱེད་མཁན་ཅིག་རེད་མ་གཏོགས་ང་ཚོ་བོད་པ་ལ་དགོས་ངེས། བོད་པ་ལ་དགོས་ཡ་བྱེད་མཁན་ཅིག་མ་རེད། ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་གི་སྐད་འདི་འདུག་བཀག་ཡོང་གི་འདུག་བསམ་ན་ཁྱེད་རང་ཚོ་ཟོན་བྱེད་དགོས་ཡ་རེད། ངས་མདང་དགོང་དགོང་དག་ལའིབ་ནང་ལ་འགྲོ་འོ་ནི། ངས་དཔང་རྟགས་ཁ་ཤས་ཤིག་བཏོན་ཡོད། ཁ་ཚིག་ཁྱེད་ནི་ཁྱེད་རང་ཚོ་གི་དཔང་རྟགས་དཔང་རྟགས་ལབ་ཀྱི་འདུག་དཔང་རྟགས་ལོ་བཞི་ལྔ་དཔང་རྟགས་རྐྱང་རྐྱང་བཏོན་ཡིན་ད་ང་གི། ད་ང་ཐང་ཆད་སོང་། ད་ང་དཔང་རྟགས་ངའི་ལས་ཀ་འདི་བྱེད་ལས་ཀ་བྱེད་ཁྱོད་ཚོ་ནང་བཞིན་ཁྱོད་ཚོ་ལ་ངས་ཨ་མ་གི་སྤུ་གུ་ལྟ་བ་ནང་བཞིན་ལྟ་ལྟ་ལྟ། ཁྱེད་རང་ཚོ་དེ་གས་ཀུ་ཅིག་བྱེད་ཀྱི་མེད་ལབ་ན་འགྲིག་གི་ཡོད་མ་རེད། ད་མི་མང་གི་ཤུགས་རྒྱག་འོར་ད་ད་རིང་ཨན་སབ་སི་ཀ་རའིབ་བྱེད་འོར་ད་དེ་ཚོ་ཡུ་ཊུབ་པར་ཚོ་ཚ་ག་བ་ཙ་ར་པ་ར་ངས་ཨ་ད་བློ་བཟང་22་དང་F4་བོ་ལ་སོགས་སུ་དང་སུ་ཡིན་ནས་ཚང་མ་ཨན་སབ་སི་ཀ་རའིབ་བྱེད། བིའུ་སྤྲད་གི་ཡོད་ན་སྤྲད། ཨ་ནི་མཆན་མ་རྒྱག་ཨ། མཆན་ཅི་ཡང་མ་རྒྱབ། དེ་ནས་ཧ་གོ་གི་རེད། རྒྱ་མི་གི་རྒྱུག་ཁྱི་སུ་རེད་དོ་སུ་རེད་མི་འདུག་ལབ་ནི། འདི་ཝོར་ཊུ་ཝོར་ཁྱེད་རང་ཚོ་གི་རོགས་པ་དེ་ཚོ་གང་ག་ལ་ག་ལ་འོ་རེད། བཀྲམ། ཁོང་ཚོ་གི་བི་ཧབ་ལ་ང་ཚོ་ཕྱོགས་རིས་དཔུང་རིས་ལངས་དགོས་ཅེས་ཆགས་ཀྱི་མི་འདུག་ག་ལབ་ན་ཕྱོགས་རིས་དཔུང་རིས་ནང་ལོགས་ལ་རྒྱ་མི་གི་རྒྱུག་ཁྱི་འཛུལ་ནས་ཡོང་གི་འདུག་འདི་བྱས་ནས་དྭངས་སིལ་ཕུད་དགོས་དེ་དཔེ་གལ་ཆེན་པོ་རེད་འདུག་ལབ་ནི། ད་པུ་ལིས་ཀྱིས་ཟིན་དགོས་ལབ་ན་འདུག་ཟིན་ཡ་རེད་བ་མ་རེད། དེ་འདི་ཅིག་ལབ་ཡ་ཡིན། ངའི་ཨིན་སི་ཊ་གྷ་རམ་འདི་ནང་ལོགས་ལ་ང་ལ་ག་ལབ་དགོས་རེད། གཞན་དང་མཉམ་དུ་ལའིབ་འགྲོ་ཡ་མེད་པ་བཟོས་ཤག་ཁ་སང་ལ་འདི་ག་ལ་ང་ལ་མི་1000་ཡོད་ན་ཨ་ནི་ང་ལའིབ་འགྲོ་ཐུབ་ཀྱི་རེད་ལབ་རོ། ང་ལ་མི་ག་ལ་གང་འཚམ་ཅིག་གིས་ཕོ་ལོ་བྱས་ཤག་ངས་བོད་པ་བོད་རིགས་སྤུན་ཟླ་དེ་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཁྱེད་རང་ཚོ་གི་ཕོ་ལོ་དེ་ང་ལ་ཅི་ད་ཕན་ཐོགས་ཀྱི་མ་རེད་དེ། ཡིན་ན་ཡང་ཀམ་སེ་ཀམ་ང་ཅིག་ལའིབ་ཅིག་འགྲོ་ན་ཨིན་སི་ཊ་གྷ་རམ་ནང་ལོགས་ལ་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ལ་གོ་བ་ཅིག་བླུག་ཐུབ་ན་ལབ་རོ། ཁྱེད་རང་ཚོ་གི་མཉམ་ཞུགས་གང་མང་མང་བྱས་ཤག་ང་ལ་ཕོ་ལོ་བྱས་ཤག་རོ། ཡིན་ནའི་ཕོ་ལོ་བྱས་ནས་ག་རེ་བྱེད་དགོས་རེད། ད་རིང་འཕྲིན་ལས་54་འདྲ་བོ་དང་སུ་དང་སུ་མཉམ་དུ་བགྲོ་གླེང་བྱེད་ཡ་ལ་འགྲོ་ཡ་ཡང་མེད་རྒྱུ་བཟོས་ཤག་ཨིན་སི་ཊ་གྷ་རམ་ཡང་མེད་རྒྱུ་བཟོས་ཤག་ད་དེ་འདྲའི་གང་ག་བྱེད་ཡོང་དུས་གང་ལ་ངའི་ཨིན་སི་ཊ་གྷ་རམ་ལ་ད་རིང་སི་ཊ་རའིཀ་སྤྲད་མཁན་དེ་བློ་བཟང་22་རེད་བ། A4་བོལ། A4་བོལ་མོ་རང་གིས་མ་བྱས་ནས་བློ་བཟང་22་གི་རྒྱུན་བྱས་ཡོད་རེད། དེ་གང་ག་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་གང་ལ། ཁོ་ཚོ་གི་ཁོ་རང་ཚོ་གི་ནག་ཉེས་བྱེད་རྒྱུ་དེ་བྱེ་མ་བཀབ་པ་རེད་དེ། ཁོ་ཚོ་ག་རེ་ཧ་གོ་གི་ཡོད་མ་རེད་ལབ་ན། ཁོ་རང་ཚོ་ཡང་མིན་ན་རྒྱ་ཁྱི་གི་རྒྱ་མི་གི་པེ་ཤ་བ་ལ་ཁོ་རང་ཚོ་གཡེང་བསྡད་ཡོད་རེད། ཡང་མིན་ན་ཁོ་རང་ཚོ་ག་ལབ་དགོས་རེད། དེའི་ནང་ལོགས་ལ་ཡང་ནས་འགྲོ་བསྡད་ཡོད་རེད། ཁོ་རང་ཚོ་སེམས་པ་ལ་ཁོ་ཚོ་གི་གནད་འགག་དེ་བྱེ་མ་བཀབ་ཀྱི་ཡིན་བསམ་གྱི་ཡོད་རེད། བྱེ་མ་བཀབ་ས་ཡོད་མ་རེད་དོ་ལོ། A4་བོལ། ཁྱེད་རང་བྱས་ཀྲུ་ཀྲུ་བྱས། ངས་པུ་ལིས་ལ་རྩིས་སྤྲད་ཚར། ད་ཀྲུ་ཀྲུ་ཁྱེད་རང་སྤུ་གུ་སྐད་དང་གཅིག་པོ། སྤུ་གུ་སྐད་དང་གཅིག་པོ་ཁྱེད་རང་གཞུང་གི་འཕྲོག་གི་རེད། ཁྱེད་རང་བཏང་དགོས་ས་ཇེལ་ལ་བཏང་གི་རེད། ཡང་མེད་ན་མ་རྒྱ་གར་ལོག་བཏང་གི་རེད། ཧ་གོ་སོང་ཨ། སྤུ་གུ་སྐད་དང་གཅིག་པོ། ཨ་ནི་ཨ་ལེག་སི་ཞེ་དྲག་ཞེ་དྲག་ཕག་ཚ་ལོན་འདི་གི་འདུག་བ། ཁྱེད་རང་ཡང་ཀྲུ་ཀྲུ་གི་བིལ་ཁྱེད་རང་སྤྲད་ཨ། ཧ་གོ་སོང་ཨ། འོ་འདི་ལས་ཡིན། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། སྐྱེ་དམན་འདི་གཉིས་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན། ངས་ཁ་སང་ལབ་སོང་ཨ། ད་རིང་པེ་རིས་ནས་ཨེག་སི་པི་ལོ་ཞན་ཅིག་ཆགས་འདུག་ལབ་ན། འདི་ཨེག་སི་པི་ལོ་ཞན་གྱི་གནད་འགག་འདི་A4་བོལ་ལ་ངའི་སྐྱེ་དམན་འདི་རེད་ལབ་ངས་ཁ་སང་ལབ་བསྡད་ཡོད་ད། ངས་ཁ་སང་ལབ་བསྡད་ཡོད། འདི་ལབ་དུས་སྒང་ལ་མོ་ལ་གཏིང་ནས་ཞུ་གི་ཡོད་རེད་ད། འདི་སྐྱེ་དམན་འདི་ཁ་ལས་པ་གི་གཏིང་ནས་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ། འདི་དང་འདི་འདྲ་བའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་གད་སྙིགས། སྤྱི་ཚོགས་ནང་ལ་གད་སྙིགས་རྙོག་པ་སྤུངས་ཀྱི་ཡོད་རེད། ང་ཚོ་རེད་བ། ང་རང་ཚོ་གི་སྤུ་གུ་དེ་ཚོ་སྤྱི་ཚོགས་ནང་ལ་དོན་པ་ཡིན་ན་རེད། སྐད་ཆ་ཅིག་ཁ་གྲག་ག་སླེབས་པ་ཡིན་ན་རེད། མཚམས་མཚམས་དགའ་སྡུག་ཡག་པོ་རྒྱག་གི་ཡོད་མ་རེད། དེ་བྱས་ནས་མྱང་གི་ཡོད་རེད། རེད་བ། ཁ་ཤས་ཀྱིས་རྐང་བཙུགས་ནས་དེ་འདྲས་ལ་ཁེ་ཕན་བཟོས་ནས་ལག་ཆ་བཟོས་ནས་བེད་སྤྱོད་བཏང་ཡོང་དུས་སྒང་ལ་དེ་ཚོ་ཧམ་པ་དང་མ་རབས་བཤད་ཡག་གི་གཡའ་ཅིག་འདུག་བ། དེ་ང་ཚོ་ཡིན་གཅིག་མིན་གཅིག་བོའི་ཀོཊ་བྱེད་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲས་མ་བྱས་ན་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀྲུ་ཀྲུ་དང་A4་བོལ་འདྲ་བོ་དེ་ཚོ་གད་སྙིགས་ནང་བཞིན་ཁེངས་བསྡད་ཀྱི་རེད་ད། དངོས་གནས་བྱས་ན་ངེད་ཀྱི་ཅེ་ནལ་དེ་བསུབ་མཁན་བེག་སྟོང་མོ་རང་རེད། མོ་རང་གིས་བསུབ་པ་ཡིན་ལབ་ནས་མོ་རང་ཁ་སངས་ཡོད་རེད། ཡིན་ནའི་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གི་ནང་ལོགས་ལ་འགྲོ་བསྡད་སྟངས་ཅིག་འདུག་ཨ། དེ་ཏག་ཏག་བསྡད་ཡོད་མ་རེད་ད། ཁ་ཚིག་ཀྲུ་ཀྲུ་མོ་རང་གིས་ཡིན་ན་ཧམ་པ་ཅིག་ག་རེ་བཤད་སོང་ལབ་ན། མོ་སེག་ཤུ་ཨལ་ཨ་སོལ་ཊི་སྒང་ལ་མོས་ཀྱིས་ཧམ་པ་ཅིག་བཤད་སོང་ཨ། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ང་ཕྱོགས་རིས་དཔུང་རིས་ཅི་ཡང་རིག་དགོས་ཀྱི་མེད། དེ་འདྲའི་འདྲ་བོ་སྐྱག་རྫུན་བཤད་ཡོང་དུས་སྒང་ལ་ང་ཚོ་དྲང་པོ་བཤད་ཀྱི་འདུག་བསམ་ར། ང་ཚོ་གི་ན་ཤི་ང་ཚོ་ང་དང་ང་འདྲ་བོ་ཅིག་ཡིན་མདོག་མདོག་བྱས་ནས་མ་བི་ཧམ་པ་བཤད་ཡོང་གི་འདུག་ཨ། དེ་ཚོ་མ་ནི་སྤུ་བཏོག་ན་ཤི་བཏོག་ར་ད། ཁ་སང་ངས་མོ་པྲེག་ནེན་ལེ་ཌི་རེད། པྲེག་ནེན་རེད་ལབ་ལབ་ར། མི་རྒན་པྲེག་ནེན་ལེ་ཌི་མང་པོ་མཆན་རྒྱག་ཡ་འགོ་ཚུགས་སོང་ཨ། ཁྱེད་རང་ཚོས་བསམ་བློ་ཡག་པོ་བཏང་ཨ། ཧ་གོ་སོང་ཨ། ཁྱེད་ཚོ་ཕྱོགས་རིས་དཔུང་རིས་ལངས་ནས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད་སྤྱི་ཚོགས་ལ། འདི་སྐྱེ་དམན་འདི་འདྲ་བོ་ཀྲུ་ཀྲུ་དམག་མི་འདྲ་བོ་སྐྱེ་དམན་འདི་ང་ཚོ་སྤྱི་ཚོགས་མར་ནས་སྤུ་བཏོག་ན་ཞིག་བཏོག་གོ་ར་ད་ཧ་གོ་སོང་ཨ། དེ་འདྲ་འདྲ་བོ་ཧམ་པ་བཤད་ཡོང་དུས་ག་ལ་མི་སོ་སོ་ལྟོ་གོས་བཟོས་ནས་འགྲོ་བསྡད་མཁན་དེ་ཚོ་ལ་ལས་ཀ་ལས་མ་བཅུག་སེམས་ཁམས་འཕྲོད་བསྟེན་དཀྲུག་སྤྱི་ཚོགས་ནང་ལ་མིང་ཆད་ཅིག་བཟོས་བྱེད་དུས་གང་ལ་དེ་ཚོ་ང་ཚོ་ནད་ཁུར་གི་མ་རེད་ད། དེ་ཚོ་དྲན་དེ་ང་ཚོ་མར་ནས་སྤུ་བཏོག་ན་ཞིག་བཏོག་དགོས་ཀྱི་རེད། ཨ་ནི་ཁྲིམས་ཐོག་སླེབས་ཚར་རྗེས་ལ་ཁྲིམས་ཀྱིས་ག་རེ་བྱེད་ཀྱི་རེད་བྱེད་ཀྱི་རེད། དེ་ཡིན་ནའི་ང་ཚོ་སྤྱི་ཚོགས་ནས་ང་རང་ཚོ་བོད་མི་མང་གི་ལས་ཀ་ཅིག་མ་བྱེད་བར་དུ་དེ་ཏག་ཏག་རྩ་བ་ཉིད་འདེགས་ཀྱི་མ་རེད་ད། ད་རིང་ངས་སྐད་ཆ་བཤད་ས་ལ་ཁ་བཀག་འདུག་ཁ་ཚིག་ཀྲུ་ཀྲུ་དམག་མི་གིས། མོ་རང་སྤུ་གུ་ད་ལྟ་གོམ་པ་བརྒྱབ་ཚར་ཚེ་ཡ། ནོ་བ་བདེ་ལྡན་ཡིན་ན་ཅི་ལ་ནི། སོ་ཤལ་མི་ཌི་ཡ་ཨེ་ཀའུན་ཊི་བཟོས་ཤག་ངས་ག་རེ་ལབ་ཡོད་ལབ་ན། སྤུ་གུ་ཆུང་ཆུང་ཨན་ཌར་ཨེཇ་གི་སོ་ཤལ་མི་ཌི་ཡ་ཨེ་ཀའུན་ཊི་འཁྱེར་ཆོག་གི་རེད་པས། དམིགས་བསལ་གྱི་ཁྱོད་རང་སྤུ་གུ་ད་ད་ལྟ་གོམ་པ་བརྒྱབ་ཚར་ཚེ་རེད་པ། དེ་འདྲས་ཀྱི་སོ་ཤལ་མི་ཌི་ཡ་ཨེ་ཀའུན་ཊི་འཁྱེར་ཆོག་གི་རེད་པས། ད་དེ་གནས་སྟངས་དེ་གང་ག་ཕེག་ཨའི་ཌི་ནས་སླེབས་ཡོང་དུས་གང་ལ་དེ་འདྲས་དང་དེ་འདྲས་འདྲ་བོ་གི་ཨའི་ཌི་རྫུན་མ་མང་པོ་ཅིག་བཟོས། འདི་གི་འོག་ལ་ཧེན་ཌལ་མིང་མང་པོ་ཅིག་བཟོས་བྱས་ནས་མི་ལ་ཁ་མ་རྒྱག་ཡག་དང་དེ་འདྲས་འགོ་བཙུགས་ཡོང་དུས་གང་ལ་དེ་ཡག་རྟགས་ཅིག་བསྡད་གི་མི་འདུག་བསམ་ནས་ངས་མོ་ལ་དྲི་བ་དེ་ག་པར་བསྐུར་ལབ་ན། ཁྱེད་རང་སྤུ་གུ་དམར་འབྱར་འདི་ལ་སོ་ཤལ་ཨེ་ཀའུན་ཊི་ཅིག་འཁྱེར་ཆོག་གི་ཡོད་རེད་པས། དེ་ཁྲིམས་དང་འགྲོ་ལུགས་ལ་འགལ་ཡོད་མ་རེད་པས་ལབ་ནས་ངས་འདི་དྲིས་རོ། མོས་ང་ལ་འོ་དེ་འདྲས་བྱས་ནས་ཨེག་སི་ཊི་རེག་བྱེད་ཀྱི་ཡོད་རེད་ད། དེ་འདྲས་བྱས་ནས་ང་ཚོ་ལ་ཁ་བཀག་གི་ཡོད་པ་ཡིན་ན། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ངས་བི་ཌི་ཡོ་འདི་ལམ་སང་ལམ་སང་ཡུ་ཊུབ་ནང་ལ་སླེབས་ཀྱི་མ་རེད། ང་མདང་དགོང་དགོང་དག་མཚན་ལ་ལའིབ་ཅིག་ཕྱིན་པ་ཡིན། དེ་དེ་ད་ལྟ་ཡུ་ཊུབ་ནང་སླེབས་ཐུབ་ཡོད་མ་རེད། ག་ལབ་ན་ངས་ལབ་སོང་། ངེད་ཀྱི་བི་ཌི་ཡོ་དེ་ཚོ་གང་ག་ང་ལ་རོགས་པ་བྱེད་མཁན་ཡོད་རེད། ངས་བཤད་བསྡད་པ་སྐད་ཆ་དེ་ཚོ་སྤྱི་ཚོགས་ནང་ལ་ཕན་གྱི་ཡོད་ཡིན་ཙང་ཁོ་ཚོ་གིས་རོགས་པ་བྱེད་ཀྱི་ཡོད་རེད། ད་དེ་མི་དེ་ལ་དུས་ཚོད་ཡོད་ན་མ་གཏོགས་ཁོ་བླུག་གི་མ་རེད་བ། དེ་ཡིན་ཙང་ངས་མདང་དགོང་མཚན་ལ་ཁྱེད་རང་ཚོ་དཔང་རྟགས་དགོས་ཡོད་ལབ་མཁན་དེ་ཚོ་ལ་ངས་གནད་འགག་དེ་ཚོ་ཁ་ཤས་ཤིག་བཏོན་ཡོད། ཁྱེད་རང་ཚོ་མིག་ཡོད་ན་ལྟ། ཧ་གོ་སོང་ཨ། མིག་ཡོད་ན་ལྟ། མདང་དགོང་དགོང་དག་མཚན་ལ་ལའིབ་འགྲོ་རྒྱུ་དེ་ཚོ་ངས་ཕེས་བུག་ནང་ལྟ། ཨ་ནི་ཁྱེད་རང་ཚོ་ང་ལ་ཁ་ཤས་ཀྱིས་ཕྲེན་ཌི་རི་ཀུ་ཨེསི་ཊི་བཏང་གི་ཡོང་གི་འདུག་ཨ། བཏང་མ་ཡོང་ཨ་ལོ། ཕྲེན་ཌི་རི་ཀུ་ཨེསི་ཊི་ང་ལ་དགོས་ཡ་ཅི་ཡང་མི་འདུག་ད་ངས་ཁྱེད་རང་ཚོ་ལ་སྔོན་མ་ནས་ལབ་ཡིན། ང་དེ་ལ་གྲོགས་པོ་བཟོ་ག་སླེབས་མེད་ད་ལབ་ནི། ཁྱེད་རང་ཚོ་ཁ་ཤས་ཤིག་གིས་ད་ཕྲེན་ཌི་རི་ཀུ་ཨེསི་ཊི་བཏང་ནས་ཆུ་སྐྱིད་ཀྱི་ཨབ་ཌེ་ཊི་ལ་ཉན་དགོས་བསམ་གྱི་ཡོད་རེད། ད་ལྟ་བར་དུ་ངས་ཀྱི་རི་ཀུ་ཨེསི་ཊི་ཨེག་སེབ་བྱེད་དགོས་ཡ་བར་དུ་ངས་བྱེད་ཚར་ཡིན། ང་རང་ཚོ་བོད་རིགས་སྤུན་ཟླ་གི་གོ་ན་བསམ་ནས་ལོ་4་བསྡད་ནས་གོ་གི་མི་འདུག་ལབ་ན། ད་ཕྲེན་ཌི་རི་ཀུ་ཨེསི་ཊི་ཨེག་སེབ་བྱེད་ནས་ཆོ་ཡོད་མ་རེད། ཧ་གོ་སོང་ཨ། ད་ནི་གསུམ་པ་ངེད་ཀྱིས་ཞེ་དྲག་ཞེ་དྲག་བཤད་ཀྱི་མ་རེད། གལ་སྲིད་བཤད་པ་ཡིན་ན་ཡང་འདུག་ཁ་འབར་འཇོམས་ཁོ་རང་འབར་ཉོ་ཡ་ནས་ཁ་བཀག་ག་ཡོང་གི་ཡོད་པ་ཡིན་ན་ང་ཚོ་བཤད་ནས་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལ་ཨིན་ཕོར་མེ་ཤན་རག་ནས་ཕན་ཐོགས་ཀྱི་ཡོད་མ་རེད། ད་དེ་ཨིན་ཕོར་མེ་ཤན་ལ་ཁྱེད་ཚོ་འགུལ་སྐྱོད་རྒྱག་གི་མེད་ལབ་ན་ང་ཨིན་ཕོར་མེ་ཤན་སྤྲད་སྤྲད་ནས་ཕན་ཐོགས་ཀྱི་ཡོད་མ་རེད། ང་མཁས་མདོག་ཁ་པོ་མཛེས་མདོག་ཁ་པོ་ང་ཐོན་དགོས་ཀྱི་མེད། རྟག་པར་རེ་ཞིག I'm tired. ཧ་གོ་སོང་ཨ། ང་རྟག་པར་རེ་ཞིག་འདི་གང་ཐོན་ནས་ང་ཤི་དགོས་ཡ་ཆགས་ཀྱི་མི་འདུག་ཁྱེད་རང་ཚོ་ལ་ལབ་པ་ནང་བཞིན་གྱི་ཁྱེད་ཚོ་གིས་བྱེད་ཀྱི་མེད་ན་རོ། ང་འདི་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ཡོད་ནས། I don't have to waste my time. ངས་རི་པོར་ཊི་བྱེད་དགོས་ས་བྱེད་ས་རེད། ངས་འདི་ང་རང་ཕོ་ལོ་ཨབ་བྱས་ནས་ང་རང་ལས་ཀ་བྱས་ནས་འགྲོ་ན་འགྲིག་གི་རེད། ཡིན་ནའི་རྐང་བཙུགས་ནས་དུས་ཚོད་བཏོན་ནས་མི་མང་ལ་འདི་ག་ཁ་གྲག་ནས་ཡོང་དུས་སྒང་ལ་མི་མང་གིས་གོ་གི་མི་འདུག་ལབ་པ་ཡིན་ན། ང་དངོས་གནས་འདི་སྤྱི་ཚོགས་འདི་གཙང་མ་བཟོ་ན་ང་མི་གཅིག་གིས་བཟོ་ཐུབ་ཀྱི་མ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་མི་གཅིག་གིས་བཟོ་ཐུབ་ཀྱི་མ་རེད་ད། འདི་ང་ཚོ་ཚང་མ་གི་འགན་ཡོད་རེད་ལབ་ནས་ངས་ཁྱེད་རང་ཚོ་ལ་འདི་ག་ཨམ་ཅོག་ནང་བླུགས་ཡིན། སབ་སི་ཀ་རའིབ་ག་བ་ག་བ་ལ་ཕྱིན་ཡིན་ཚང་མ་ཨན་སབ་སི་ཀ་རའིབ་བྱེད། འགྲོ་ནས་ཀ་མེན་འདི་ཚོ་མར་བསུབ་ལབ་ན་ཁྱེད་རང་ཚོ་བསུབ་ཐུབ་ཀྱི་མ་རེད་བ། སོ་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 བྲིས་རྒྱུ་གི་ཀ་མེན་འདི་ཚོ་ག་བ་ག་བ་ལ་ག་རེ་ག་རེ་བྲིས་ཡོད་དྲན་གྱི་འདུག་གས། དྲན་གྱི་མི་འདུག་བ། འོ་འདི་ཡིན་དུས་སྒང་ལ་ཀམ་སེ་ཀམ་ཨན་སབ་སི་ཀ་རའིབ་ད་བྱེད་ཐུབ་ཀྱི་རེད་བ་ལབ་ནས། ཨན་སབ་སི་ཀ་རའིབ་བྱེད་ཨ་ལབ། ངས་འོ་འདི་ཅིག་ཁྱེད་རང་ཚོ་ལ་གོ་བ་བླུག་ཡ་ཡིན། ངས་སྔོན་མ་2023ལ་ཨེ་ཕུ་བོ་ལ་ལབ་རེད། ཁྱེད་རང་ཚོ་དྲ་རྒྱ་ནང་ཐོན་ཡ་དགའ་སྐྱོ་ནི་རེད་ཤག་ཐོན་ནི་ཐོན་དགོས་ཀྱི་འདུག་ད་ཀམ་སེ་ཀམ་ཡག་ཙི་བྱས་ཨ་ལབ་དུས་སྒང་ལ་ཁྱེད་རང་ཚོ་ཡག་པོ་བྱེད་ཀྱི་ཚབ་ལ་ལྟོ་རེ་ངན་ཚིག་བཀྲམ་ཤག་རོ། ད་ད་རིང་ཕྱི་ནི་ཨེ་ཕུ་བོ་ལ་གཉིད་སད་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་དྲ་རྒྱ་དེ་བེད་སྤྱོད་ཡག་པོ་ཞིག་བཏང་དགོས་འདུག་ལབ་ནི་གཞི་ནི་ལབ་དགོས་རེད། ཕྱི་དྲགས་པ་རེད། འདྲེ་མོ་ཨབ་གཏོང་ཕྱི་དྲགས་པ་རེད། ཧ་གོ་སོང་ཨ། ཁྱོད་དེ་ཁྱོད་འདྲ་བོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་འདྲ་བོ་ན་ཚ་འདི་མར་སྤེལ་ཡ་ཐབས་ཤེས་བྱེད་དགོས་རེད། སོ་སོ་མདོག་ཉེས་པོ་མི་སྤུ་གུ་གང་ག་མདོག་ཉེས་པོ་བཟོ་ཡ་གི་ཐབས་ཤེས་བྱེད་དགོས་རེད། ཁྱེད་རང་ཚོ་ཧ་ལས་པ་ཚབས་ཆེན་པོ་རེད་ད། དེ་ཚོ་ལ་པེ་ཤ་རག་གོ་རེད་ད། པེ་ཤ་རག་གོ་རེད། དེ་ཚོ་ང་ཚོ་དམག་མི་གི་བརྒྱུད་ནས་རྩད་གཅོད་བཏང་དགོས་ཡ་རེད། དངོས་གནས་དེ་ནས་མ། ཧྥ་རན་སི་ནང་ལོགས་ལ་ཧྥ་རན་སི་གི་དོན་གཅོད་ཡིན་ན་རེད། ཧྥ་རན་སི་གི་ཨ་ད་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་རེད། དེ་ཚོ་ལ་སི་རི་ཡས་ལེན་ནས་འདི་ག་ལ་ཨེག་ཤན་ལེན་དགོས་རེད་མ་གཏོགས་ཏག་ཏག་བསྡད་ཀྱི་མ་རེད་ད། རྟག་པར་རེ་ཞིག་མི་བུ་མོ་ཁྱེད་རང་ཚོ་ཁ་བཀྱག་ནས་བཤད་ཐུབ་ས་ལ་ང་ཚོ་ཁ་བཀྱག་ནས་བཤད་ཐུབ་མ་ཐུབ་ས་ག་རེ་ཡོད་རེད། ཚིག་ལ་ཚིག་ལན་བྱེད་དགོས། གཏམ་ལ་གཏམ་ལན་བྱེད་དགོས། བགྲོ་གླེང་བྱེད་དགོས་ཤོག་ལབ་ནས་ཡོང་གི་ཡོད་མ་རེད། ཁ་མ་རྐྱང་རྐྱང་རྒྱབ། ཁ་མ་རྐྱང་རྐྱང་རྒྱབ། སྤྱི་ཚོགས་གཡེང་བ་ཡིན་ན་དེ། མེ་ནི་པུ་ལེ་ཤན་དང་མིས་ཨིན་ཕོར་མེ་ཤན་སི་པི་རེ་ཌིང་ཆགས་དུས་སྒང་ལ་ཧེཊ་སི་པིཆ་སི་པི་རེ་ཌི་བྱེད་ཀྱི་ཡོད་རེད་ད། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ལབ་ངས་ལབ། ངས་ཨ་ད་པེ་རིས་ནང་ལོགས་ལ་ཁྲིམས་ཐོག་བཅུག་བཞག་པ་དེ་ལས་ཀ་བྱེད་ཀྱི་ཡོད་རེད་ད། དེ་འདི་གཉིས་གཉིས་ཀྱི་བརྒྱུད་ནས་བོད་པ་མང་པོ་ཅིག་རྩད་གཅོད་ནང་སླེབས་སོང་ན། ཨ་ནི་ང་ལ་བཤད་མ་ཡོང་ཨ། ཁྱེད་རང་ཚོ་སོ་སོ་མྱང་དགོས་རེད་ད། ངས་འོ་དེ་ལབ་ཡིན། ཧ་གོ་སོང་ཨ། ག་ལབ་ན་ད་ལྟ་བར་དུ་ངས་སྐད་རྒྱག་ཡིན། ང་ཁ་སང་པེ་རིས་ཡོང་དུས་སྒང་ལ་པེ་རིས་ཀྱི་དོན་གཅོད་ལ་ཕོན་བཏང་བ་ཡིན། དོན་གཅོད་ཀྱི་ཨོ་ཕིས་ལ་ག་རེ་ཟ་རྒྱ་དཔོན་རེད། པེ་རིས་ཀྱི་རྒྱ་དཔོན་རེད་ཅིག་ད་ལྟ་ང་ལ་ཝ་ཊི་སེབ་ནང་ལ་ཕོན་ནམ་བར་ཡོད། དེ་ཚོ་ལ་ངས་ཕོན་བཏང་བ་ཡིན། ཁོང་ཚོ་གི་བརྒྱུད་ནས་ཅིག་བྱེད་ཐུབ་ཀྱི་རེད་བསམ་སོང་ད། ཁ་ཡག་བོར་བྱེད་ཀྱི་མི་འདུག་འོ་དེ་འདྲས་བྱས་ནས་ཁྱོད་རང་ཚོ་གཡོལ་ནས་གཡོལ་ཐུབ་ཀྱི་ཡོད་བསམ་ན། གནས་སྐབས་རིང་ང་ལ་ད་རྙོག་དྲ་དགོས་ཀྱི་མི་འདུག་བསམ་ན། དེ་སྤྱི་ཚོགས་དེ་བདག་པོ་སྤྲད་ཐུབ་ཀྱི་མེད་ན་རྐུབ་བཀྱག་དེ་ལངས་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། རྐུབ་བཀྱག་ལངས་རྒྱུ་བཞག་དགོས་རེད། ཨ་ནི་སྤྱི་ཚོགས་ནང་ཞེ་པོ་ཅིག་སྤྱི་པའི་གི་ལས་ཀ་བྱེད་ཀྱི་ཡོད་མདོག་མདོག་བྱེད་བཞག་དགོས་རེད། ཁྱོད་རང་ཚོ་དྲན་གྱི་ད་social media account རེ་ཀློ་སི་ཆགས་ཀྱི་མི་འདུག་ཁྱོད་རང་ཚོ་ལ་ད་ཨེ་ཊེག་བྱེད་མཁན་རག་གི་མི་འདུག་ང་དང་ང་འདྲ་བོ་ལ་ཨེ་ཊེག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ། བོད་མི་མང་ནང་ལོགས་ལ། ག་རེ་བྱས་ནས་ཨེ་ཊེག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཁ་ཤས་ལབ་ཀྱི་འདུག་བ། ཁྱོད་རྒྱ་མི་ལ་ནི་ཁྱེད་ལབ་ཀྱི་མི་འདུག་ཁྱོད་ང་ཚོ་བོད་པའི་ནང་ལོགས་ལ་གཅིག་པུ་ལབ་ཀྱི་འདུག་བ། བོད་པའི་ནང་ལོགས་གཅིག་པུ་ལབ་པ་ཡིན་ནའི་བོད་པ་ནང་ལོགས་ལ་ང་ལ་ཨེ་ཊེག་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ངས་སྐད་ཆ་བཤད་རྒྱུ་ནང་ཚིག་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ངས་བོད་པ་ལ་ཕན་ཐོགས་བཤད་ཀྱི་འདུག་ཡ་གནོད་སྐྱེལ་བཤད་ཀྱི་འདུག་ད་དུང་ཡིན་ནའི་ང་ལ་ཁ་བཀག་གི་འདུག་ལབ་པ་ཡིན་ན། དེ་རྒྱ་གི་པེ་ཤ་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཧ་གོ་སོང་། དེ་རྒྱ་གི་པེ་ཤ་ཡོད་རེད། ང་ཁ་བཀག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ངས་དེ་ག་རང་ལབ་ཡ་ཡིན། ཁྱེད་རང་ཚོ་ལ་ངས་ད་དུང་ལབ་ཀྱི་ཡོད་ད། དེ་སྐྱེ་དམན་དེ་ཚོ་ཨན་སབ་སི་ཀ་རའིབ་བྱེད་ཨ་ལབ་ནས། ཧ་གོ་སོང་ཨ། ད་ག་རང་ལབ་ཡ། ཐུགས་རྗེ་གནང་། ཁྱེད་རང་ཚོ་གོ་བ་གོ་ཨ། ང་ལ་ཟུར་ལ་ཕོན་དང་འདྲ་བཏང་མ་ཡོང་ཨ། ཁ་ཤས་ལ་གནད་འགག་འདྲ་བོ་ཅིག་ཡོད་ན་སྐུ་མཁྱེན་ཁ་གྲག་རོགས་གྱིས། ཕར་ཕོན་བཏང་ན་ཡང་ཁ་གྲག་རོགས་གྱིས། ཚུར་ཕོན་བཏང་གི་ཡོད་ན་གནད་འགག་ཡོད་ན་མ་གཏོགས་བཏང་མ་ཡོང་ཨ། དུས་ཚོད་མ་འཁྱོལ་འཁྱོལ་འདྲ་བོ། ར་ལ་རི་ལི་ཉལ་ས་ནང་ལ་ཉལ་རྒྱུ་འདྲ་བོ་དེ་འདྲས་ཕོན་བཏང་ནས་ཨ། ཁྱེད་རང་མཛེས་མ་མཐོང་གི་འདུག་ལབ་ཡ་འདྲ་བོ་དེ་འདྲས་སྐད་ཆ་བཤད་མ་ཡོང་ཨ་ལོ། རྐང་བཙུགས་ནས་ང་གཞས་མ་བཏང་འགྲོ་ཡ་རྒྱུ་བ་རྒྱུ་མཚན་ཁོ་རང་དེ་འདྲས་ཡིན། ཁྱོད་རང་ཚོ་འདྲ་བོ་མི་གདོང་ཉེ་བོ་དེ་ཚོ་མི་འདས། ར་ལ་རི་ལི་འདྲ་བོ་དེ་ཚོ་མི་འདས། ང་ཚོ་གིས་ང་ཚོ་ལ་ལྟ་ནས་བད་ཁོ་རང་ཁྱོད་ཚོ་སྐྱིད་པོ་བཏང་གི་འདུག་ལབ་ནི། ང་ཚོ་འདི་འདོད་པ་མི་འདུག་ལབ་ནི་ང་ཚོ་གབ་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་དེ་གོ་ཚུགས་པ་བྱིན། ཧ་གོ་སོང་། ད་རང་ཡིན། ཐུགས་རྗེ་གནང་། བཀྲམ་རོགས་བྱེད་ཨ་ལོ་མི་མང་། ངས་ལབ་ཡ་ད་ད་ལྟ་ཡུ་ཊུབ་ནང་ལམ་སང་སླེབས་ཀྱི་མ་རེད། ངས་མདང་དགོང་དགོང་དག་མཚན་ལའིབ་འགྲོ་ཡིན། དེ་ཡུ་ཊུབ་ནང་ལམ་སང་སླེབས་ཀྱི་མ་རེད། ཨ་ནི་ད་ལྟ་གི་འདི་ད་ད་འདོད་དེ་བས་ཀྱང་སླེབས་ཀྱི་མ་རེད་བ། ཧ་ལ་ན་དང་པོ་ཕ་གི་འདི་འགྲོ་གི་རེད་བ། འོ་འདི་ཡིན་ཙང་ད་རིང་འདི་ཛ་དྲག་ཡིན་ཙང་ངས་འདི་བཀྲམ་གྱི་ཡོད། ཛ་དྲག་ཡིན་དགོས་ཡ་གི་རྒྱུ་མཚན་འདི་ངས་ཀྱི་ཨིན་སི་ཊ་གྷ་རམ་འདི་མེད་པ་བཟོས་འདུག་ད། འདི་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། འདི་གི་ག་རེ་སྟོན་གྱི་ཡོད་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྨྲ་བརྗོད་རང་དབང་བཀག་གི་ཡོད་རེད་ད། འདི་རྒྱ་མི་གི་པེ་ཤ་འདི་ལས་ཀ་བྱེད་ཀྱི་ཡོད་རེད། མདང་དགོང་མཚན་ལ་ང་ལའིབ་ཕྱིན་པ་ཡིན། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་གཟིགས་རོགས་བྱེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་དེ་དྲི་བ་ཡོད་ན་ང་ལ་བསྐུར་ཤོག་རེད་བ། ཨ་ནི་འདི་སྐད་ཆ་འདི་མའུ་ཊུ་མའུ་ཁྱེད་རང་ཚོ་ཚང་མ་ལ་ལབ་ནས་འདི། སྐྱེ་དམན་ཨེ་ཕོར་བོལ་དང་བློ་བཟང་ཀྲུ་ཀྲུ་དེ་ཨན་སབ་སི་ཀ་རའིབ་བྱེད་རོགས་གྱིས། གང་ལབ་ན་དེ་ཚོ་གཉིས་འཕག་འཚག་ག་རེ་ཁྱེར་རྒྱག་གི་ཡོད་ལབ་ན། དང་པོ་ད་རིང་སྤུ་གུ་གྲོད་ཁོག་ལ་ཡོད་པའི་གི་སྒང་ནས་ཨ་ནི་ཞེ་པོ་ཅིག་ས་པོར་ཊར་རག་སོང་བསམ་ནས་ཨ་ནི་ཡང་ཕར་ཕྱོགས་ལ་འབུར་འཇོམས་རྒྱག་གི་འདུག་ཨ། དེ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཚོ་དེ་འདྲ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་ཕེ་སི་བུག་ནང་ལོགས་ལ་ཡང་ཁ་ཤས་ཅིག་གིས་ག་རེ་དང་པོ་ཁ་སང་ཧྥ་རན་སི་ནས་བཤད་བསྡད་ཀྱི་ཨ་ཁུ་དེ་གིས་བཤད་བསྡད་ཀྱི་དེ་ལ་ཡང་དེ་ཨ་ཁུ་དེ་གིས་ཨ་ནི་བུ་མོ་ཆུང་ཆུང་ཧ་ར་སི་བྱེད་ཀྱི་འདུག་ལབ་དེ་འདྲ། ཧ་ར་སི་བྱེད་ཀྱི་འདུག་བསམ་གྱི་མི་འདུག་རིན་ཆེན་རིན་ཆེན་ངས་ཁྱེད་རང་ལ་མེ་སེ་ཇི་བཏང་བཞག་ཡོད། ཁྱེད་རང་ང་ལ་སྐུ་མཁྱེན་འབྲེལ་བ་བྱེད་རོགས་གྱིས། དེ་འདྲས་གང་བྱུང་མང་བྱུང་མགོ་ཚུར་ལ་མ་ཚུར་ལ་བླུགས་པ་ཡིན་ན་ང་ཚོ་སྤྱི་ཚོགས་འཁྲུག་ཤ་བདེ་པོ་ཆགས་ཀྱི་འདུག་སྐུ་མཁྱེན་དེ་འདྲས་མ་བྱེད་རོགས་བྱེད་ལབ་ནས་ངས་ལབ་ཡ་ཡིན། ཨ་ནི་ག་རེ་ཟ། གནད་འགག་ཡོད་ན་མ་གཏོགས་ང་ལ་འབྲེལ་བ་བྱེད་མ་ཡོང་ཨ། I'm very disturbed. ཨ་ནི་ང་ག་ཚོད་ཌིས་ཊརབ་མཐོང་གི་འདུག་ང་ག་ཚོད་ཌིས་ཊརབ་ཆགས་འདུག་ཨ། ཨེ་ཕོར་བོལ་དང་བློ་བཟང་ཀྲུ་ཀྲུ་ཁྱོད་རང་གཉིས་དེ་འདྲའི་དགྲ་བོ་རང་ཉན་གྱི་རེད་ད། ངས་ད་ག་རང་ལབ་ཀྱི་ཡོད་ད། ཧ་གོ་སོང་ཨ། ངེད་ཀྱི་དོན་དག་ལ་ད་ཊར་གེ་ཊི་ཁྱོད་རང་གཉིས་རང་ཡིན་ད། Although ངེད་ཀྱི་ག་ལབ་དགོས་རེད། Exile Voice དེ་བེག་དོང་གིས་བསུབས་པ་རེད། ངས་མོ་ལ་ཁྲིམས་ཐོག་ལ་སྐྱེལ་བཞག་ཡོད་རེད། ཁྱོད་རང་གཉིས་སྐྱེལ་ཡོད་རེད་ད། ཁྱོད་རང་གཉིས་ཐར་ཡོད་མ་བསམ་ཨ། མོ་གཅིག་པུ་ཁྲིམས་ཐོག་ལ་སྐྱེལ་ཡོད་རེད་མ་བསམ་ཨ། ངེད་ཀྱི་ཀི་ལེམ་ནང་ལོགས་ལ་ཁྱོད་རང་གཉིས་ཀ་གི་མིང་ཡང་ཡོད་རེད། དེ་ནང་ལོགས་ལ་ད་དུང་པེ་རིས་ནང་ལ་སྤུ་གུ་ཁ་ཤས་ཤིག་གི་མིང་ཡོད་རེད་ད། ཁྱོད་རང་ཚོ་འཇིགས་དགོས་ཡ་རེད་ད། ཞེད་དགོས་ཡ་རེད་ད། ཧ་གོ་སོང་ཨ། ངས་འདི་ཅིག་ལབ་ཡ་ཡིན། ཨོ་ཁེ། འདི་བྱས་ནས་ཁྱོད་རང་ཚོ་ད་དུང་ཐོ་མང་པོ་བཏང་ག་ཤོག་ད། ཡ། ངེད་ཀྱི་སྐད་ཆ་དེ་ཀོ་ནི་བ་བར་དུ་ཉན་ཨ། མི་མང་མགོ་ཡག་པོ་ཚུགས། ཨ་ནི་གཅིག་པོ་ཁྱེད་རང་ཚོ་ཨེག་ཤན་ལེན་མ་གཏོགས་ག་བ་ག་ས་ལ་མཛུ་གུ་ཡོད་ལབ་པ་ཙམ་ལ་མཆན་རྒྱབ་རྐྱང་རྒྱབ་རྐྱང་བྱས་ན། གསོན་པོ་ཡོད་གི་ཡོད་གི་ལ་མཛུ་གུ་དེ་གཏུབ་དགོས་ཁེལ་གི་རེད་ད། ངས་འོ་དེ་ལབ་ཡ་ཡིན། ཐུགས་རྗེ་ཆེ་གནང་།